སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། ཨ་ནི་ད་རིང་ང་ཚོའི་སློབ་ཚན་ཨ་ནི་དང་སྒྲ། ཕྲད་རང་དབང་ཅན་གྱི་གཉིས་པ་ཨ་ནི་དང་སྒྲ་འདུག་བྱས་ནས་ཨ་ནི་ཁྲིད་ཡ་ཡིན། ད་དང་སྒྲ་ཁྲིད་པ་ལ་ཐོག་མ་དེ། དང་སྒྲའི་ཕྲད་གྲུབ་ཚུལ། ག་འདྲས་ཟེར་ལབ་ན། ཕྲད་ག་འདྲས་གྲུབ་དགོས་ལབ་ན། ད་ང་དང་གཉིས་འདི་ཕྲད་ག་འདྲས་གྲུབ་དགོས་ལབ་ན། སུམ་ཅུ་པ་ལས་མིང་གང་རུང་བའི་བར་མཚམས་སུ་གསུམ་པ་ལ་ནི་གཉིས་པ་སྦྱར། དེ་དམར་པོ་ཅིག་འདུག་འདི་སུམ་ཅུ་པའི་རྩ་ཚིག་བྱས། ཨ་ནི་འདི་ག་རེ་གསུང་དགོས་ལབ་སོང་ན། མིང་གང་ཡང་རུང་བ་གཉིས་ཀྱི་བར་མཚམས་ལ། ཨ་ནི་རྗེས་འཇུག་གི་གསུམ་པ་ད་དང་ད་ལ། ཨ་ནི་རྗེས་འཇུག་གི་གཉིས་པ་ང་སྦྱར་བའི་དང་ཞེས་ཨ་ནི་གྲུབ་ཀྱི་ཡོད་རེད། ཨ་ནི་རྗེས་འཇུག་10ནི་ཧ་གོ་རེད་བ། རྗེས་འཇུག་ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10གི་ནང་ལོགས་ནས་ཨ་ནི་གསུམ་པ་ད་ལ་གཉིས་པ་ང་སྦྱར་བའི་དང་ཞེས་གྲུབ་ཀྱི་ཡོད་རེད་ལབ་ཡ་དེ་དང་སྒྲ་གི་ཕྲད་དེ་འདུག་སེ་གྲུབ་པ་རེད། ད་དེ་ནས་གཉིས་པ་དེ། ཨ་ནི་དང་སྒྲའི་གི་འཇུག་ཡུལ། ཡང་སུམ་ཅུ་པ་ནི་ག་རེ་གསུང་གི་ཡོད་ལབ་སོང་ན། དེ་ནི་སྡུད་དང་འབྱེད་པ་དང་། རྒྱུ་མཚན་ཚེ་སྐབས་གདམས་ངག་ལྔའོ་ལབ་བྱས་བྱས། ཨ་ནི་དང་པོ་དེ་སྡུད་པ་བྱས། དེ་ནས་འབྱེད་པ་བྱས། དེ་ནས་རྒྱུ་མཚན་བྱས། དེ་ནས་ཚེ་སྐབས་བྱས། དེ་ནས་གདམས་ངག་སྡུད་པ། འབྱེད་པ། རྒྱུ་མཚན། ཚེ་སྐབས། གདམས་ངག་འདུག་བྱས་བྱས། ཨ་ནི་དང་སྒྲའི་གི་འཇུག་ཡུལ་རྣམ་པ་ལྔ་དེ་འདུག་བྱས་ནས་གསུང་གི་ཡོད་རེད། ཨ་ནི་འདི་གི་རྗེས་ལ། འཇུག་ཡུལ་རྣམས་ཀྱི་གོ་དོན་དང་དཔེར་བརྗོད། འཇུག་ཡུལ་འདི་གའི་གི་གོ་དོན་དང་དཔེར་བརྗོད། དང་པོ་དེ་ལ་དང་སྒྲ་སྡུད་པ། ཆོས་མང་པོ་ཞིག་གི་མཐའ་ལ་དང་སྒྲ་སྦྱར་ནས། དང་སྒྲ་འདི་སྦྱར་དགོས། གཞི་གཅིག་གི་ནང་དུ་སྡུད་པ། དང་པོ་ཆོས་མང་པོ་བྱས། ཨ་ནི་འདི་གའི་ལ་ཨ་ནི་དང་སྒྲ་སྦྱར་རེ་རེ་གི་རྗེས་ལ་ཨ་ནི་གཞི་གཅིག་གི་ནང་ལོགས་ལ་ཚུར་སྡུད་པ་འདྲ་ཅིག་ཡིན་ན། ཨ་ནི་འདི་ལ་ཨ་ནི་ག་ལབ་ཀྱི་རེད། སྡུད་པ་རེད། དཔེར་ན། སྡུད་པ་དང་འབྱེད་པ་དང་རྒྱུ་མཚན་དང་ཚེ་སྐབས་དང་གདམས་ངག་ནི་དང་སྒྲའི་འཇུག་ཡུལ་ལྔ་ཡིན། ད་ཅི་ཟེར་བཞི་འདི་དང་སྒྲ་གི་འཇུག་ཡུལ་འདི་བྱས། ཨ་ནི་འདི་གའི་ཚང་མ་ཆོས་རེད། སྡུད་པ་འབྱེད་པ་རྒྱུ་མཚན་ཚང་མ་ཡི་རྗེས་ལ་དང་སྦྱར་བྱས་བྱས། ཨ་ནི་འཇུག་ཡུལ། དང་སྒྲ་གི་འཇུག་ཡུལ་རེད་ལབ་བྱས་བྱས་ཚུར་བསྡུས་ཡོང་གི་རེད། འོ་འདི་བསྡུས་པ་བྱས། ད་གཉིས་པ་དེ་ལ་འབྱེད་པ། འབྱེད་པ་ལབ་ཡ་དེ་དབྱེ་བ་ཕྱེ་བ་ལབ་ཡ་དེ་རེད། འ་འོག་བ་ཡ་བཏགས་ཇ་འགྲེང་བུ་འཇེ་ད་འབྱེད་ལབ་ཡ་དེ། ད་འོག་བ་ཡ་བཏགས་དབྱ་འགྲེང་བུ་དབྱེ་གི་ད་ལྟ་བ་རེད། འདི་ཡིན་དུས་ག་ནས་འབྱེད་པ་ལབ་དུས་ག་ནས་སོ་སོ་སོ་དབྱེ་བ་ཕྱེ་བ། ད་དབྱེ་བ་ཕྱེ་བ་ལ་གཞི་གཅིག་དགོས་རེད་བ། གཞི་གཅིག་གི་ནང་ནས་ཆོས་མང་པོ་ཞིག་གི་མཐའ་ལ་དང་སྒྲ་སྦྱར། ཡང་ཡང་བསྐྱར་སླར་ཡང་དང་སྒྲ་སྦྱར་ནས་གཞི་གཅིག་གི་ནང་ལོགས་ནས་ཆོས་མང་པོ་ཅིག་མར་བཏོན་བྱས་འདི་གའི་ཚང་མ་གི་རྗེས་ལ་དང་སྒྲ་སྦྱར་བྱས་བྱས་ཨ་ནི་སོ་སོ་དབྱེ་བ་འབྱེད་པ་ལ་ཟེར། དཔེར་ན། དང་སྒྲའི་འཇུག་ཡུལ་ལྔ་ནི། སྡུད་པ་དང་འབྱེད་པ་དང་རྒྱུ་མཚན་དང་ཚེ་སྐབས་དང་གདམས་ངག་ལྔ་ཡིན། ད་ཁ་ཤས་ཀྱིས་ཡང་འདི་མར་དབྱེ་བ་ཕྱེ་བའི་སྐབས་སུ་ཡིན་ན་རེད། ཡང་བསྡུ་བའི་སྐབས་སུ་ཁོ་གཉིས་སྤྱིར་བཏང་ལྡོག་ཕྱོགས་རེད་བ། ཨ་ནི་དབྱེ་བ་ཕྱེ་བ་དང་བསྡུ་བའི་སྐབས་སུ་ཐ་མ་ཐ་མ་དེ་ལ་ཡང་བསྐྱར་དེ་དཔེར་ཆ་བཞག་ན་བསྡུ་བའི་སྐབས་སུ་སྡུད་པ་དང་འབྱེད་པ་དང་རྒྱུ་མཚན་དང་ཚེ་སྐབས་དང་ཨ་ནི་གདམས་ངག་གི་རྗེས་ལ་ཡང་བསྐྱར་དང་སྦྱར་ཅིག་འདི་སྦྱར་བ་འདྲ་ཅན་འགྲིག་གི་ཡོད་མ་རེད། འདི་གི་རྗེས་ལ་ཡང་བསྐྱར་དགོས་རེད་བ། ཨ་ནི་འདི་སྦྱར་ཆོག་གི་མེད། དེ་ག་ནང་བཞིན་འབྱེད་པའི་སྐབས་སུ་ད་ག་ནང་བཞིན་རེད། སྡུད་པ་དང་འབྱེད་པ་དང་རྒྱུ་མཚན་དང་ཚེ་སྐབས་དང་གདམས་ངག་དང་ལབ་ཡ་ཡོད་མ་རེད། གདམས་ངག་དེ་ཐ་མ་ཡིན་པ་སོང་ཙང་ཨ་ནི་འདི་ནས་ཚུར་ཨ་ནི་དབྱེ་བ་འབྱེད་ཚར་བའི་གི་རྣམ་པ་དེ་ཚུར་ཚིག་སྡུད་བྱེད་དགོས་ཀྱི་རེད། འོ་འདུག་བྱས་བྱས་ཨ་ནི་དང་སྒྲ་གི་འཇུག་ཡུལ་ལྔ་གི་ནང་ལོགས་ནས་སྡུད་པ་དང་འབྱེད་པ་དེ་ཚར་བ་རེད། ད་འདི་གི་རྗེས་ལ་ཨ་ནི་རྒྱུ་མཚན། རྒྱུ་མཚན་འདི་ཚིག་དོན་སྔ་མའི་མཐའ་ལ་དང་སྒྲ་སྦྱར་ནས་ལབ། ད་ཚིག་དང་མ་གསུངས་ན་དབྱེ་བ་ཕྱེ་ཡོང་དུས་ག་ན་སྔ་མ་གཅིག་དང་ཕྱི་མ་གཅིག་དབྱེ་བ་ཕྱེ། དེ་གི་ནང་ལོགས་ནས་སྔ་མ་འདི་གི་མཐའ་ལ་དང་སྒྲ་སྦྱར། ཨ་ནི་ཕྱི་མ་འདི་གི་སྔ་མ་འདི་ཕྱི་མ་འདི་གི་རྟགས་ཡང་མིན་ན་རྒྱུ་མཚན་དུ་བྱེད་ཀྱི་འདུག་ན་རྒྱུ་མཚན་དུ་སྟོན་གྱི་འདུག་ན་འོ་འདི་རྒྱུ་མཚན་ལབ་དགོས། དཔེར་ན། དུ་བ་མཐོང་བ་དང་མེ་ཡོད་པ་ཤེས་ལ། ད་འདི་ལབ་དུས་ག་ནས་མེ་ཡོད་པ་གོ་གི་ཡོད་རེད། མེ་ཡོད་པ་ཧ་གོ་གི་ཡོད་རེད། ག་འདྲ་ཧ་གོ་ལབ་སོང་ན་དུ་བ་མཐོང་རེད་ད། ད་ནམ་མཁའ་ལ་དུ་བ་ཅིག་མཐོང་སོང་ན་ཨ་ནི་དེ་བ་ཅིག་ལ་མེ་ཡོད་པ་འདི་རང་བཞིན་གྱིས་ཧ་གོ་གི་འདུག་བ། འདི་ཡིན་དུས་ག་ནས་དུ་བ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་མེ་ཡོད་པ་དེ་ཧ་གོ་ཡ་འདི་ནང་བཞིན། ཨ་ནི་ཚིག་དོན་སྔ་མའི་མཐའ་ལ་ཚིག་དོན་སྔ་མའི་མཐའ་ལ་དང་སྒྲ་སྦྱར། དཔེར་ཆ་བཞག་ན་དུ་བ་མཐོང་བ་དང་ལབ་ཡ་དེ་ཚིག་དོན་དུ་བ་མཐོང་བ་ལབ་ཡ་དེ་ཚིག་དོན་སྔ་མ་རེད། དེ་གི་མཐའ་ལ་དང་སྒྲ་སྦྱར། ཨ་ནི་གཉིས་པ་ཚིག་དོན་ཕྱི་མ་མེ་ཡོད་པ་འདི་ཧ་གོ་ཡ་ཅིག་འདུག་བ། འོ་འདི་ཨ་ནི་ག་རེ་ལབ་སོང་ན་ཨ་ནི་རྒྱུ་མཚན་བྱས། ད་དེ་ནས་ཚེ་སྐབས། ཚེ་སྐབས་ལབ་དུས་ག་ནས་ནམ་ཞག་རྒྱུན་ལྡན་ང་ཚོ་སྐད་བཤད་པའི་ཚེ། སྐབས། དུས་ཚང་མ་ཨ་ནི་དོན་དག་གཅིག་པ་རེད། དུས་ཚོད་ལབ་ཀྱི་ཡོད་རེད་བ། ད་དེ་ལ་ཚེ་སྐབས་ལ་མཉམ་པོ་བསྡོམས་ན་ཨ་ནི་ཁོ་རང་གཉིས་དུས་ཚོད་དུས་ཚོད་རང་བསྟན་དགོས་རེད། དེ་གཉིས་སྡེབ་སྦྱོར་བྱེད་པ་ར་བྱས་ན་དུས་ཚོད་བསྟན་དགོས་རེད། ཚིག་དོན་སྔ་མའི་མཐའ་ལ་དང་སྒྲ་སྦྱར། གཅིག་པ་གཅིག་རྐྱང་རྒྱུ་མཚན་དང་ཁོ་གཉིས་འདྲ་བོ་འདྲ་རྐྱང་བྱས་འགྲོ་གི་འདུག་བ། ཚིག་དོན་སྔ་མའི་མཐའ་ལ་དང་སྒྲ་སྦྱར། ཨ་ནི་ཚིག་དོན་ཕྱི་མའི་གི་དུས་ཚོད་སྟོན་དགོས་རེད། དཔེར་ན་ཆ་བཞག་པ་འདྲ་ཅིག་ཡིན་ན། ནམ་ལངས་པ་དང་། ཚིག་དོན་སྔ་མ་ནམ་ལངས་པ་ལབ་འདི་ལ་དང་སྒྲ་སྦྱར། ཚིག་དོན་ཕྱི་མ་ཨ་ནི་མལ་ལས་ཉལ་ས་ནས་ཡར་ལངས་པ་རེད་ལྟ་བུ། ཨ་ནི་ཚིག་དོན་སྔ་མའི་མཐའ་ལ་དང་སྒྲ་སྦྱར། ཚིག་དོན་ཕྱི་མའི་གི་དུས་ཚོད་སྟོན་གྱི་འདུག་བ། འདི་ལ་ཚེ་སྐབས་བྱས། ད་དེ་ནས་ཐ་མ་དེ་གདམས་ངག་རེད། གདམས་ངག་ལབ་ཡ་དེ་སྤྱིར་བཏང་ཁོ་རང་ནས་སློབ་གསོ་དང་ལམ་སྟོན་དང་སྐུལ་ལྕག་དང་ད་ག་ནང་བཞིན་ཨ་ནི་གཞན་པ་ལ་ཨ་ནི་སྐུལ་མ་བཏང་བ། ཨ་ནི་འོ་འདི་གས་ལ་ཨ་ནི་གདམས་ངག་ལབ་ཀྱི་རེད་བ། ད་གདམས་ངག་དེ་ག་འདྲ་བྱེད་དགོས་ལབ་ན། སྐུལ་ཚིག་གི་མཐའ་ལ་དང་སྒྲ་སྦྱར་ནས། ཚིག་འདི་ང་ཚོ་ཨ་ནི་བྱ་ཚིག་ག་འདྲ་ཅིག་ཡིན་གསུངས་ན་ཡང་འདི་ལ་ཨ་ནི་མ་འོངས་པ་ད་ལྟ་བ་འདས་པ་བྱས་ཨ་ནི་དེ་ནས་སྐུལ་ཚིག་ཡོད་རེད། སྐུལ་ཚིག་ལབ་དུས་ག་ནས་ཨིན་ཇི་སྐད་དུ་མ་གསུངས་ན་ཨ་ནི་ཀོ་མན་ཌིང་བྱས་དང་ཨོ་ཌར་བྱས་དང་འདི་འདྲས་ཀྱི་ཨ་ནི་ཚིག་འདི་འདྲ་ཡོད་རེད་བ། འདི་འདྲས་ཀྱི་མཐའ་ལ་དང་སྒྲ་སྦྱར། ཨ་ནི་གཞན་ལ་ཨ་ནི་སྐུལ་མ་བཏང་། གཞན་ལ་སྐུལ་མ་བཏང་། འོ་འདི་འདྲའི་གཞན་ལ་སྐུལ་མ་གཏོང་བ་འདི་ལ་ཨ་ནི་གདམས་ངག་ལབ་ཀྱི་རེད། དཔེར་ན་སློབ་སྦྱོང་ཡག་པོ་སྦྱོངས་དང་མི་ཚེར་ཕན་ཡོང་། སློབ་སྦྱོང་ཡག་པོ་སྦྱོངས་དང་ལབ་ཡ་གི་སྦྱོངས་བྱེད་དུ་བ་འདི་སྦྱོངས་ལབ་ཡ་འདི་སྐུལ་ཚིག་རེད། འདི་གི་མཐའ་ལ་ཨ་ནི་དང་སྒྲ་སྦྱར་བྱས་བྱས་མི་ཚེ་ལ་ཕན་གྱི་རེད། འདི་སློབ་སྦྱོང་ཡག་པོ་བྱས་ན་མི་ཚེ་ལ་ཕན་གྱི་རེད་ལབ་འདི་སྐུལ་གྱི་ཡོད་རེད། དེ་ཡིན་པ་སོང་ཙང་གདམས་ངག་ལབ་ཀྱི་ཡོད་རེད། ད་དེ་ལ་ཡང་ཁ་ཤས་ཀློག་སྟངས་ནོར་བྱས་བྱས། སྐུལ་ཚིག་གི་མཐའ་ལ་དང་སྒྲ་སྦྱར་ནས་གཞན་ལ་སྐུལ་མ་བཏང་བ་འགྲོ་བ་དེ་ཀློག་ཡ་མ་རེད། སྐུལ་མ་ལབ་ཡ་མཉམ་པོ་རེད་ཚིག་འདི། སྐུལ་མ་ལབ་སོང་ན་ག་རེ་ལབ་དགོས་ལབ་སོང་ན་གཞན་ལ་སློབ་གསོ་ལམ་སྟོན་བྱས་པ་འདི་ལ་ཨ་ནི་གོ་གི་ཡོད་རེད། འོ་འདུག་བྱས་བྱས་ཨ་ནི་དང་སྒྲ་དང་འབྲེལ་བའི་གི་ཨ་ནི་སློབ་ཚན་འདི་མདོར་བསྡུས་ཅིག་འདུག་ཟིན་པ་རེད། ད་འདི་གི་རྗེས་ལ་ཨ་ནི་དང་སྒྲ་དང་འབྲེལ་བའི་གི་སྦྱོང་ཚན་འདི་འདྲ་ཟེར་རེད། ད་འདི་ཤེས་སོང་ན་འདི་གའི་དྲི་བ་འདི་གའི་གི་ལན་ཤེས་སོང་ན་ཨ་ནི་དང་སྒྲ་སྐོར་ཤེས་པ་རེད། དང་སྒྲའི་ཕྲད་གྲུབ་ཚུལ་ཇི་ལྟར་ཡིན་ནམ། དེ་ནས་གཉིས་པ་དེ་དང་སྒྲ་ལ་འཇུག་ཡུལ་གང་དག་ཡོད་རེད། དང་སྒྲ་སྡུད་པའི་གི་དོན་དང་དཔེར་བརྗོད་བྲིས་ཤོག་དང་སྒྲ་འབྱེད་པའི་གི་དོན་དང་དཔེར་བརྗོད་བྲིས་ཤོག་དང་སྒྲ་རྒྱུ་མཚན་གྱི་དོན་དང་དཔེར་བརྗོད་བྲིས་ཤོག་དང་སྒྲ་ཚད་སྐབས་ཀྱི་དོན་དང་དཔེར་བརྗོད་བྲིས་ཤོག་དེ་ནས་དང་སྒྲ་གདམས་ངག་གི་དོན་དང་དཔེར་བརྗོད་བྲིས་ཤོག་འདུག་བྱས་བྱས་ཨ་ནི་གཙོ་བོ་གི་ཨ་ནི་དྲི་བ་འདི་གས་བྱས། དེ་ནས་གཤམ་གྱི་དཔེར་བརྗོད་ཞིག་འདུག་འདི་གའི་དཔེར་བརྗོད་འདི་གས་དང་སྒྲ་གི་འཇུག་ཡུལ་ག་རེ་ཡིན་པ་ངོས་ཟིན་ཐུབ་ཀྱི་འདུག་ན་ཨ་ནི་དང་སྒྲ་ག་ལ་གང་འཚམ་ཅིག་ཡང་མགོ་ཚུགས་ཀྱི་ཡོད་རེད། དགུན་དུས་ཟིན་པ་དང་ཁ་བ་བབས། ས་དང་ཆུ་དང་མེ་དང་རླུང་བཅས་ནི་འབྱུང་བ་ཆེན་པོ་བཞིའོ། སློབ་སྦྱོང་ལ་བརྩོན་འགྲུས་གྱིས་དང་། གྲུབ་འབྲས་ལེགས་པོ་སོན་ཡོང་། ད་དེ་མ་བཤད་ཅིག་ཆགས་འདུག་བ། འདི་བོད་ཡིག་ནང་ལོགས་ལ་དངོས་གནས་བྱས་ན་འདི་ཕར་ཕྱོགས་ལ་ཟ་བ་འདྲ་བྱས་ན་འགྲིག་གི་ཡོད་མ་རེད། ཨིན་ཇི་ནང་བཞིན་བྱས་ནས། འདི་དེ་ད་གློག་ཀླད་ཀྱི་འདིའི་ནང་བཟོས་སྐབས་སུ་སྐབས་རེ་འོ་འདི་འདྲའི་དཀའ་ངལ་འཕྲད་ཡོང་། ད་འདི་ཡ་འདི་རང་དགོས་ཀྱི་རེད་དངོས་གནས་བྱས་ན། ད་ད་ནང་བཞིན། ནམ་མཁར་བྱ་རྒོད་ལྡིང་བ་དང་། ས་ངོས་སུ་བེམ་རོ། བེམ་རོ་ལབ་ན་རོ། རོ་ཡོད་པ་ནི་ཧ་གོ་གི་རེད། དེ་དང་སྒྲ་ཞིག་འདུག་དེ་དང་སྒྲ་ཞིག་འདུག་དེ་གའི་ཚང་མ་དང་སྒྲ་འདུག་དེ་ལ་དང་སྒྲ་ཡོད་རེད། ད་ནང་བཞིན་གཏམ་དྲང་པོར་སྨྲོས་དང་ཀུན་གྱིས་བཀུར་གྱི་རེད། བཀུར་བ་ལབ་ཡ་དེ་བརྩི་བཀུར་བྱེད་པའི་བཀུར་དེ་རེད། ཕྱོགས་བཞི་ནི་ཤར་དང་ལྷོ་དང་ནུབ་དང་བྱང་བཅས་སོ། འོ་འདུག་བྱས་རྗེས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རིང་གི་སློབ་ཚན་འདི་འདུག་ཟིན་པ་ཡིན།